གསན་རོགས་གནང་། ཨང་དང་པོ་དེ་ང་རང་ཚོ་དེ་འདྲས་རེད། གཅིག་དེ་ག་རེ་ལབ་དུས་ཙམ་པ་ཕ་མའི་བཀའ་དྲིན་ཚོར་དགོས་ཡ་དེ་གལ་ཆེན་པོ་རེད། ངས་དེ་ནས་ཕ་མའི་བཀའ་དྲིན་ཚོར་ཟེར་ཡ་དེ་དང་ཕ་མའི་དྲིན་ལན་འཇལ་ཟེར་ཡ་དེ་སློབ་ཕྲུག་ཚོ་ལ་ཆ་བཞག་ན་ད་ལྟ་གུང་ནས་ཕ་མའི་དྲིན་ལན་འཇལ་ཡ་གི་གོ་སྐབས་ཏག་ཏག་རེད། སློབ་ཕྲུག་ཚོས་ཀྱི་ཕ་མའི་དྲིན་ལན་འཇལ་ཟེར་ཡ་དེ་ཕ་མའི་གི་ཞབས་བསིལ་ཡ་དང་ཕ་མ་ལ་དངུལ་སྤྲད་ཡ་དང་ཕ་མ་གཅིག་ཟ་ཁང་བཟོ་འདྲ་ཡུལ་སྐོར་ལ་ཁྲིད་ཡ་དེ་འདྲས་གང་ཡང་མ་རེད། ཕ་མའི་གི་སེམས་ལ་དཀའ་ངལ་ཆེ་ཤོས་དང་སེམས་ཁྲལ་ཆེ་ཤོས་ག་རེ་འདུག་ནའི་ལས་འདི་སློབ་ཕྲུག་ཚོས་མེད་པ་བཟོ་དགོས་རེད། ཡིན་གཅིག་མིན་གཅིག་འདི་ག་རེ་ཟེར་ན་ཕ་མའི་བཀའ་དྲིན་འཇལ་ཡག་གི་ཐབས་ཤེས་ཡག་ཤོས་དེ་རེད། ད་ལྟ་ང་རས་འདུག་བལྟས་ཡོང་དུས་ཕ་མ་ཚོས་ཀྱི་སློབ་ཕྲུག་ཚོ་ལ་སེམས་ཁྲལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སློབ་གྲྭའི་ནང་ལོགས་ལ་སྤུ་གུ་དང་མཐུན་པོ་བྱས་ཨ་ཡོང་། རྒན་ལགས་ལ་ཨ་ནི་ཡ་རབས་གུས་ཞབས་མེད་པའི་གི་རྣམ་འགྱུར་དེ་འདྲས་བསྟན་ཨ་ཡོང་། མ་རབས་ཀྱི་སྤྱོད་པ་དེ་འདྲས་བསྐྱངས་ཨ་ཡོང་། སྒྲུབ་དགོས་ཡག་གི་སློབ་ཚན་དེ་གི་དུས་ཐོག་ཏུ་སྒྲུབ་ཨ་ཡོང་། བདེ་ཐང་ལ་སྤུ་གུ་དེ་གི་སྤྱན་ལེན་བྱེད་ཤེས་ཨ་ཡོང་བསམ་བྱས་ཕ་མ་ལ་ཡིན་ན་སེམས་ཁྲལ་མང་པོ་ཡོད་རེད། བྱས་ཙང་སྙིང་ནས་བརྩེ་བའི་སློབ་ཕྲུག་ཚོ་ཡིན་གཅིག་མིན་གཅིག་ང་རང་ཚོ་གི་ཕ་མའི་བཀའ་དྲིན་གསོ་དགོས་ཀྱི་ཡོད་ན་ད་ལྟའི་དུས་ཚོད་ནང་ལ་ཁྱེད་རང་གིས་སྐད་ཆ་དྲིས་གནང་ཞིག་སོ་སོའི་ཕ་མ་ལ། ཨ་མ་པཱ་ལགས་ཟེར། ཁྱེད་རང་ཚོས་ངའི་ལུས་ཐོག་ལ་སེམས་ཁྲལ་ཆེ་ཤོས་ག་པར་འདུག་ཟེར། ངས་དེ་རིང་ནས་བྱས་བྱས་འདི་མེད་པ་བཟོ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན་ཟེར་གསུངས་དང་100%་རེད། གཅིག་འདི་རེད། གཉིས་པ་དེ་སློབ་ཕྲུག་ཚོས་བཀའ་དྲིན་གཅིག་ད་ལྟ་སྒོ་ནས་འཇལ་དགོས་རེད། དགེ་བའི་བཤེས་གཉེན་གྱི་བཀའ་དྲིན་རེད། རྣམ་པ་ལྷན་རྒྱས། ང་རང་ཚོ་དགེ་རྒན་གཅིག་ལ་ཆ་མཚོན་པ་ཡིན་ན་སློབ་མ་སྟོབས་ན་འདི་གས་ལ། མི་རེ་རེ་ལ་བསམ་བློ་རེ་རེ། མི་རེ་རེ་ལ་གཤིས་ཀ་རེ་རེ། མི་རེ་རེ་ལ་གོམས་གཤིས་རེ་རེ་ཡོད་དུས་ཙམ་པ་རྒན་ལགས་ཡིན་ནའི་ལས་ང་ཚོ་དང་གཅིག་པ་གཅིག་རྐྱང་རེད། ཁོང་ཁྲོ་ཟ་རྒྱུ་ཡོད་པ། སེམས་ཕངས་རྒྱུ་ཡོད་པ། དཀའ་ལས་ཁག་རྒྱུ་ཡོད་པ། སྐབས་འགའ་ལ་ཉོབ་ཀྱི་རེད། ད་དུང་རྒན་ལགས་ལ་རྒྱབ་ལོགས་ལ་སོ་སོའི་ཁྱིམ་ཚང་ཡོད་རེད། བུ་ཕྲུག་ཡོད་རེད། ད་གང་གའི་གི་གནོན་ཤུགས་ཅིག་བསྡོམས་ཡོད་དེ་དྲང་པོ་ཞུས་ན་དཀའ་ལས་ཞེ་པོ་ཡོད་རེད། དེ་ཡིན་ཙང་ངས་སྙིང་ནས་བརྩེ་བའི་སློབ་ཕྲུག་ཚོ་ལ་ག་རེ་ཞུ་སྙིང་ཡིན་ལབ་སོང་ན། ང་ཚོ་ཕར་ཚུར་བསམ་ཤེས་གལ་ཆེན་པོ་རེད། ཁྱེད་རང་གིས་དེ་རིང་རྒན་ལགས་ལ་སློབ་ཚན་ཁྲིད་པའི་སྐབས་སུ་འཛུམ་མདངས་བསྟན། མིག་འདི་རྒན་ལགས་ཀྱི་སློབ་ཚན་གྱི་ཁྲིད་སའི་ནག་པང་ལ་གཏད་བྱས་སོང་ན། རྒན་ལགས་ཀྱིས་ཁྱེད་རང་ལ་མར་ག་རེ་བསྟན་གྱི་རེད་ཟེར་ན། འཛུམ་མདངས་མེ་ཏོག་ཞལ་ཁ་ཕྱེ་བ་ནང་བཞིན་གྱི་རྣམ་འགྱུར་དེ་ཁྱེད་རང་ལ་ཡོད་ཡོད་པ་རེད། སྐབས་འགའ་ལ་རྒན་ལགས་ཀྱིས་ཁྱེད་རང་ལ་བྱུག་བྱུག་བྱེད་ཀྱི་རེད། སྐབས་འགའ་ལ་རྒན་ལགས་ཀྱིས་ཁྱེད་རང་ལ་རྔན་པ་སྤྲད་ཀྱི་རེད། ད་ཡིན་ནའི་ལས་ང་ཚོས་རྒན་ལགས་ལ་བསྟན་ཡག་གི་རྣམ་འགྱུར་དེ་རྦད་དེ་གཅིག་སུན་སྣང་སྐྱེས་བསྡད་འགྱོ། སློབ་སྦྱོང་ལ་རེད་བ། ཁྱེད་རང་རྦད་དེ་གཉིད་དང་ལེ་ལོས་ཀྱིས་མར་བསྡམས་བསྡད་འགྱོ། དེ་འདྲས་ཀྱི་རྣམ་འགྱུར་ཅིག་རྒན་ལགས་ལ་བསྟན་པ་ཡིན་ན་དེས་རྒན་ལགས་ལ་ཕོག་ཐུག་ཐད་ཀར་འགྲོ་གི་རེད་ལ། སློབ་གྲྭ་གཞན་དག་ལ་ཁྲིད་ཡག་གི་སློབ་ཚན་གྱི་འགལ་རྐྱེན་དེ་ཡང་ཁྱེད་རང་གིས་བཟོ་གི་རེད། བྱས་ཙང་དེ་ཡིན་ཙང་ངས་དེ་ནས་སྙིང་ནས་བརྩེ་བའི་སློབ་ཕྲུག་ཚོ་ཡིན་གཅིག་མིན་གཅིག་འདི་གཅིག་ཐུགས་ལ་བཞག་རོགས་གནང་། དེ་ནས་གཉིས་པ་དེ་ག་རེ་ཟེར་ན། སོ་སོས་སོ་སོའི་རེད། རྩེ་གྲ་རེད། ད་ཅིག་སློབ་ཕྲུག་ཚོས། སློབ་ཕྲུག་ཚོ་ཡང་དཀའ་ལས་ཁག་པོ་རེད། ང་རས་འདུག་བལྟས་བསྡད་དུས་དྲང་པོ་ཞུས་ན་སློབ་མ་སུ་ལ་ཡིན་ནའི་ལས་དེ་འདྲས་གསུང་གི་འདུག་ངས་སློབ་གྲྭ་མང་པོ་ལ་བཀའ་འདྲི་ཞུ་མྱོང་ཡོད། སློབ་མ་དེ་ཚོས་ག་རེ་ཟེར་གི་རེད་ཟེར་ན། རྒན་ལགས་ཟེར། ང་དངོས་གནས་སློབ་སྦྱོང་ལ་བྱེད་འདོད་འདུག་ཟེར། ཡིན་ནའི་ལས་ངས་བྱེད་དུས་རྒན་ལགས་ཁོང་རྣམ་ཚོ་དང་ཕ་མ་ཚོས་ག་རེ་མཐོང་གི་ཡོད་ན་མ་བྱས་པའི་བཟོ་འདྲ་ཞིག་མཐོང་གི་ཡོད་ས་རེད། ཁོང་ཚོས་ངས་ཡག་པོ་བྱས་པ་དེ་གས་ཧ་གོ་གི་མི་འདུག་ཁོང་ཚོས་ངས་སྡུག་ཅག་བྱས་པ་དེ་གས་སྟོན་ཡོང་གི་འདུག་གསུང་གི་འདུག་ཨ། འདི་ག་རེ་རེད་ཟེར་ན། ཡིན་གཅིག་མིན་གཅིག་ང་ཚོས་ད་དུང་ཤུགས་རྒྱབ་དགོས་རེད། ཡིན་གཅིག་མིན་གཅིག་བྱས་ཙང་དེ་ཡིན་དུས་སློབ་ཕྲུག་ཚོ་དཀའ་ལས་ཁག་པོ་རེད་དེ། འོན་ཀྱང་ང་རང་ཚོས་ག་རེ་བྱེད་དགོས་རེད་ཟེར་ན། དཀའ་ལས་ཁག་པོ་དེ་ལ་གདོང་གཏད་པ་ཡིན་ན་དཀའ་ལས་ཆུང་རུ་ཆུང་རུ་ཆུང་རུ་རང་བཞིན་གྱིས་འགྲོ་གི་རེད། བྱས་ཙང་འདི་བརྩེ་བའི་སློབ་ཕྲུག་ཚོས་ཐུགས་ལ་བཞག་རོགས་གནང་ཟེར། འོ་ད་འདུག་སེ་ཡིན་ལྷན་རྒྱས། ད་དེ་རིང་ངས་འདི་ནས་འཇོག་སྡོམ་རྒྱག་ཡ་དེ་གས་འདི་ནས་མར་ཞུ་གི་ཡིན་ད། དེ་གཅིག་སློབ་ཕྲུག་ཚོས་གཅིག་ཀློག་དང་། ད་ལྟའི་དེ། ཐུགས་རྗེ་ཆེ། སློབ་ཕྲུག་ཚོའི་ནང་ལོགས་ལ་ལོ་གཅིག་ལ་སློབ་ཕྱིའི་དཔེ་ཀློག་དཔེ་དེབ་ལྔ་ཀློག་མྱོང་ཡོད་པ་དེ་གས་ཕྱག་ཞིག་བརྐྱངས་དང་། དཔེ་དེབ་ལྔ། དཔེ་དེབ་ལྔ་ཀློག་མྱོང་ཡོད་པ། འོ་ཡ་ཆེ། བུ་མོ། ཁྱེད་རང་གིས་ང་དཔེ་དེབ་ལྔ་ག་རེ་ཀློག་པ་དེ་ལན་ཞིག་རྒྱོབ་ཨ། དཔེ་དེབ། ཐུགས་རྗེ་ཐུགས་རྗེ། ཤོག་ཨ། འོ་ད་ཅི་རྒན་ལགས་བཀའ་དྲིན་ཆེ། སློབ་ཕྲུག་ཚོ། ཨ་ལས་ངན་ལ་དགའ་བསུ་ཞུ་ཨ། ངོ་། ཐུགས་རྗེ་ཆེ། འདུག་སེ་རེད། སློབ་མ་ཁོང་གིས་ད་ལྟ་ལོ་གཅིག་ལ་སློབ་ཕྱིའི་དཔེ་དེབ་ལྔ་ཀློག་པ་ཡིན་ཟེར་བ། 100%་རེད། དཔེ་དེབ་ལྔ་ཀློག་ན་མུན་པ་ལྔ་སངས་གི་རེད། དཔེ་དེབ་ལྔ་ཀློག་སོང་ན་ལམ་ཁ་གསར་པ་ལྔ་ཧ་གོ་གི་རེད། དཔེ་དེབ་ལྔ་ཀློག་སོང་ན་ཀླད་པའི་ནང་ལ་ཤེས་བྱ་རྡོག་རྡོག་ལྔ་འཛུལ་གི་རེད། བྱས་ཙང་གཤམ་ལ་བུ་མོ་ཁོང་གིས་དཔེ་དེབ་ལྔ་ག་རེ་ཀློག་པ་དེ་ལྷན་རྒྱས་ལ་མར་ངོ་སྤྲོད་བྱེད་ཀྱི་ཡིན་གསུངས་པ་རེད། ཐུགས་རྗེ་ཆེ། ལོ་ཤུད། ལགས་སེ། གཅིག་བྱས་པ། དེ་རེད་པས། དེ་ནས་གཉིས་པ། གལ་ཆེ་མ་ལྷོད་ལྷོད་བྱས་བྱས། མ་དྲན་ནས་གལ་ཡོད་མ་རེད། འོ་ཡ་ཐུགས་རྗེ་ཆེ། གཉིས་པ་དེ། ལྷོད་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 བྱས་དྲན་གསོ་བྱེད་ཨ། བུ་མོ་རང་ཡར་ལངས་བྱས་དངངས་སྐྲག་ལངས་འདུག་མར་བསྡད་བྱས་ལ་གལ་ཆེ་མ་རེད། ཨོ་གལ་གནང་མི་འདུག་ག་ལ། ཨོ་ཡོ། དངངས་སྐྲག་ལངས་མི་འདུག་ས་ཡ་ཡང་བསྐྱར་དགའ་བསུ་ཅིག་ཡིན་ད་རེད་པ། ད་མང་ཆེ་ལུའུ་ཤུན་གྱི་文章ང་དགའ་པོ་ཡོད། ཡོད་ཡོད། གཞན་དག་མང་ཆེ་དེབ་ལྟ་མྱོང་ཡོད་དེ་རེད། ཡིན་ནའི་ལས་མང་ཆེ་གི་དེ་文言文དང་དེ་ག་མང་ཆེ་དེ་རེད། ལེ་ཡོད་ཡོད་ལེ་སི་ལེ་སི། མང་ཆེ་ལུའུ་ཤུན་གྱི་རྩོམ་རིག་ཀློག་ཡིན་སོང་བ། ཡིན་ནའི་ང་རའི་ཐོག་ནས་བཤད་ན་དཔེ་ཀློག་ནི་དེ་ཤིང་གི་རྩ་བ་དང་ཆ་རེད། ཤིང་ལ་རྩ་བ་མེད་ན་ཡང་སྐྱེ་ཐུབ་མ་རེད། དཔེ་ཀློག་མི་ལ་ཤེས་བྱ་ཡོན་ཏན་མེད་ན་ལམ་ཁ་དེ་འགྲོ་ཐུབ་མ་རེད་ལ། ང་རའི་སེམས་ལ་བསམ་བློ་ལ་ཡིན་དེ་ཡིན། ད་དུང་བུ་མོ་ར་དེ་ཡེད་ཙི་བྱ་དང་ལོ་ཚ་ཅིག་ཡ་ཆེ། ང་རའི་ཐོག་ནས་བཤད་ན་དཔེ་ཀློག་ནི་ཤིང་གི་རྩ་བ་དང་ཆ་རེད། ཤིང་གི་རྩ་བ་དང་གཅིག་པ་རེད། ཨོ་ཙི་ཏྲ་རེད། རྩ་བ་ནི་ཤིང་ལ་རྩ་བ་མེད་ན་དེ་ཡ་ ཡལ་ག་ལུ་ཏུ་དེ་གས་རྒྱས་ཐུབ་མ་རེད་པ། ཨོ་ད་ག་ང་རའི་ཐོག་ནས་བཤད་ན་མི་ལ་དཔེ་ཀློག་དང་ཤེས་བྱ་མེད་ན་ལམ་དེ་འགྲོ་ཐུབ་མ་རེད། ཨོ་ལམ་ཁ་ལ་ཆ་བཞག་ན། ལམ་ཁ་དེ་བརླག་འགྲོ་རེད། ཙི་ཏྲ་ཐུགས་རྗེ་ཆེ། ཨ་སི། ཐུགས་རྗེ་ཆེ། སློབ་ཕྲུག་ཚོས་གསན་བྱུང་ང་། བུ་མོ་ཁོང་གིས་འདི་འདྲས་གསུངས་པ་རེད། དཔེ་དེབ་ལྔ་ཀློག་པ་ཡིན་ཟེར། ཡིན་ནའི་དཔེ་དེབ་ཚང་མའི་མིང་ད་ལྟ་གསལ་པོ་དྲན་གྱི་མི་འདུག་ས། ད་ཡིན་ནའི་ལས་ཁོ་རང་གིས་ང་ཚོ་ལ་དེ་རིང་དངོས་གནས་དཔེ་ཀློག་གི་ནང་དོན་རྡོག་རྡོག་གཉིས་ཅིག་མཉམ་སྤྱོད་བྱས་སོང་། ཨང་དང་པོ་དེ། མི་ཡིས་དཔེ་དེབ་མ་ཀློག་པ་བྱས་ཤེས་བྱ་ཡོན་ཏན་མ་སྦྱངས་པ་ཡིན་ན་ཤིང་སྡོང་ལ་རྩ་མེད་པ་དང་གཅིག་པ་རེད་ས། ཤིང་སྡོང་ལ་རྩ་མེད་ན་ཨང་ག་རེ་གཅིག་རེད། རྩ་མེད་ན་ཤིང་སྡོང་དེ་འཕེལ་འགྲོ་གི་རེད་ར། འོ་ད་ག་རེད་གཅིག་བྱས། དེ་ནས་གཉིས་པ་དེ་འདི་གསུངས་སོང་། བུ་མོ་ཁོང་གིས་ག་རེ་ལབ་སོང་ཟེར་ན། མི་ལ་དཔེ་ཀློག་གི་གོམས་གཤིས་དང་ཤེས་བྱ་ཡོན་ཏན་མེད་ན་ལམ་ཁ་བརླག་མགྱོགས་ཀྱི་འགྲུལ་པ་ནང་བཞིན་རེད། ག་པར་འགྲོ་དགོས་ཀྱི་ཡོད་མེད་ཧ་གོ་གི་མ་རེད་ས། ལྷན་རྒྱས་ཀྱིས་བྱས་ན་ཨ་འདྲ་རེད་པས། ཐུགས་རྗེ། ཐུགས་རྗེ་གནང་། ཡང་བསྐྱར་དགའ་བསུ་ཐུགས་རྗེ་ཆེ།